ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་སྒྲ་གདངས་ཀྱི་སྦྱོང་བརྡར་ལེའུ་གསུམ་པ། ཁ་དོག་གི་སྐོར་ལ་ནི་འགྲོ་ཡ་ཡིན། ཁ་དོག་ལ་དབྱིན་སྐད་ཐོག་ནས་color་ལབ་ཡོད་ར། Color། Color། Color་ལབ་དུས་ཙམ་ལ་དེ་ནང་ལོགས་ལ་དག་ཆ་འདི་སྦྱོར་ཀློག་རྒྱག་དུས་ཨ་ནི་དབྱིན་སྐད་ཀྱི་ཡི་གེ་སོ་སོའི་མིང་འདི་ཀློག་འགྲོ་ཡ་ར། མིང་ལབ་དུས་ཙམ་alphabet་འདི་བེད་སྤྱོད་བཏང་ཡ་ར། COLOUR་ལ་སྦྱོར་ཀློག་རྒྱག་དུས་ག་དུས་ནས་ABCD་ད་ལྟ་མིང་ཁོ་ར་བཏོན་ནས་འགྲོ་ཡ་ར། ཡིན་ན་ཡང་སྒྲ་གདངས་ད་ཁ་ནས་མར་སྒྲ་དེ་བསྒྲག་ཡ་ལ་color་ལབ་ནས་སྒྲ་དེ་བསྒྲག་ཡ་ལ་ང་ཚོ་གི་དབྱངས་དང་གསལ་བྱེད། དེ་འདྲ་ང་ཚོ་གི་consonant་དང་vowel་དེ་ཚོ་ཉན་འོ་ར། བྱས་ཙང་ཨོ་གི་སྒྲ་འདི་ཨོ་གི་མིང་དེ་ལ་སྒྲ། སྒྲ་དེ་ག་ལབ་ན་ཨ་ལབ་ནི་ར། ཀ། ཁ། ཨ། ཁ། ལ། ཨ། ཨར། ཨར། Color། Color། Color་ལབ་ན་ཚོན་ཁྲ་ལབ་ཡོད་ར། Color་ལབ་ན་ཚོན་ཁྲ། ད་འདི་ག་དེ་རིང་ང་ཚོའི་བརྗོད་གཞི་དེ་color་སྒང་འགྲོ་ཡ་ཡིན། ཁ་དོག་ལ་ག་ལབ་འདུག Color། COLOUR། Color། Color་ནི་ཁ་དོག་ད་འབྲས་སྤུངས་བློ་གསལ་གླིང་དགོན་པའི་གི་འདུ་ཁང་གི་ད་ང་ཚོ་ཁ་དོག་ག་རེ་ག་རེ་ཡོད་མེད་ཅིག་བལྟས་ཡིན་ད་ར། གནམ་སྔོན་པོ། གནམ་སྔོན་པོ་ལབ་དུས་sky་ལབ་ར། Sky is blue. གནམ་སྔོན་པོ་རེད་ཤག་ལ། སྔོན་པོ་ལ་BLUE། Blue། Blue་ལབ་དུས་ནི་vowel་འདི་ག་ཆགས་འདུག UE་ཆགས་ད། འདི་སྒྲ་དེ་ཨུ་ལབ་ནི་ར། བ། ཨུ། ཨུ། Blue། ཨུ་ལབ་ནི་ཨུ་གི་སྒྲ་དེ་ཡིན་ཟེར། Blue། སྤྲིན་དཀར་པོ་ལབ་ར། དཀར་པོ་ལ་white་ལབ་ར། ད་འདི་བ། བ་གི་སྒྲ་ཡོད་ར། W་ལ་བ་གི་སྒྲ་ཡོད་བ། ཧ་ཞིག་ད། ཧ་འདི་གི་སྒྲ་ཨ་འགྲོ་བའི་སྒྲ་དེ་འདི་ནང་ལོགས་ད་ལྟ་སྒྲ་དེ་སྟོན་གོ་མར། བ་བྱས། ཧ་བྱས། ཨ་ནི་ཨི་ཁྲ་ཨེ་དོ། བྱས་ཙང་ཨི་འདི་ཨ་ནི་རྒྱབ་ལ་དབྱངས་ད་ལྟ་ཨེ་འདི་ཡོད་པའི་དབང་གིས་ཁོའི་གི་སྒྲ་གཞན་པ་འདི་ང་ཚོ་སྒྲ་རིང་ང་འདི་ཁ་ཆེ་རེད། ཨའི་བྱས་ཡོད། ད་ལྟ་ང་ཚོ་ཨི་ལ་སྒྲ་གཉིས་ཡོད། ཐུང་བ་གཅིག་དང་ཨ་ནི་རིང་ང་ལབ་དུས་ཙམ་རིང་ང་འདི་ཨའི་ར། བྱས་ཙང་བ་ཨའི་ཊི། White། White་ལབ་དུས་ཙམ་ན་ང་ཚོ་གི་ཁ་དོག་དཀར་པོ། WHITE། White་ལབ་དུས་དཀར་པོ་བྱས། དེ་ལ་ང་ཚོ་འདུ་ཁང་གི་ཁ་དོག་གང་འདི་དམར་པོ་རེད་དོ། དམར་པོ་ལ་red། RED། Red་ལབ་དུས་ཙམ་ལ་དབྱངས་ཁ་དོག་ཨེ་རེད་དོ། སྒྲ་ཐུང་བ་འདི། སྒྲ་ཐུང་བ་འདི་ཨེ་ལབ་དེ་ལ་ཡོད་ར། Red། དམར་པོ་བྱས། ད་འདི་ང་ཚོ་རྩི་ཤིང་འདུ་ཁང་འགྲམ་ལ་རྩི་ཤིང་མང་པོ་དང་རྩི་ཤིང་དེ་ཚོ་ཁ་དོག་ག་རེ་འདུག Green། དེ་དུས་དབྱངས་འདི་ཨི། ཨི། ད་ལྟ་ང་ཚོ་སྒྲ་རིང་ང་འདི་ཨི་ལབ་ནི་ཡོད། སྒྲ་ཐུང་བ་འདི་ཨེ་ལབ། ད་ལྟ་རང་དེ་ལ་red་ལབ་དུས་ཨེ་གི་སྒྲ་ཞིག་ལི་དང་འོ་འདི་སྒྲ་ཐུང་བ་འདི། སྒྲ་རིང་ང་འདི་ཨི་ལབ་ནི་ཡོད་ར། བྱས་ཙང་ག་ར་ཨི་ན། Green། Green། Green་ལབ་དུས་ཙམ་ལ་ལྗང་གུ། བྱས། འདི་སྒང་གི་འདུ་ཁང་ཐོག་འདི་ཁ་དོག་སེར་པོ་རེད་ད། སེར་པོ་ལ་yellow་ལབ་ཡོད་ར། YELLOW། YELLOW་ལབ་དུས་ཙམ་ལ་ཀློག་ཡོང་དུས། ཝ་ལ་ཡ་ལ་ག་ལབ་རེད། མ་རེད། ཝའི་ལ་ཡ་ལབ་ཡོད། ཡ་ཨེ་ལ་ཡལ་ལ་ཨོ། འདི་ཝ་འདི་ཀློག་གོ་མར། Yellow། Yellow། Yellow་ལབ་དུས་སེར་པོ། འདི་ང་ཚོ་ཞལ་ལག་ཞལ་ལག་གི་ཁ་དོག་ག་རེ་འདུག་ཞལ་ལག་གི་ཁ་དོག་grey་རེད་ད། GRAY། Gray་ལབ་དུས་ཨེ་དང་ཨེ་དང་ཡ་ག་དུས་མཉམ་དུ་ཡོད་ན་འདི་གི་སྒྲ་དེ་ག་ཆགས་འགྲོ་ལབ་ན། ཨ་ནི་ཨེ་དང་ཡ་ག་དུས་ནས་ཡ་དེ་གི་སྒྲ་དེ་ཀློག་མར་ཨེ་ལབ་ནས་རིང་ང་དེ་ཆགས་འགྲོ། ཨ་དང་ཨེ་ཡོད། ཁོའི་སྒྲ་རིང་ང་དེ་ག་རེ་ཨེ་ཡིན་པ། ག་ར་ཨེ། Gray། Gray་ལབ་དུས་ཁ་དོག་ནི་ད་ལྟ་སྐྱ་བོ་དེ་ཚོ་ལ་ཡོད་ར། སྐྱ་བོ་ལབ་ན་ཐལ་མདོག་དེ་ཚོ་ལ་ཡོད། ཐལ་ལ། ཐལ་ལ་ཡི་ཁ་དོག་དེ་ཚོ་gray་ལབ་ཡོད་ར། ད་ང་ཚོ་ད་ལྟ་ཁ་དོག་དམར་པོ་ལ་ག་རེ། Red་ར། RED། Red། Red་ལབ་དུས་ཙམ་ལ་ནི་vowel་གི་སྒྲ་ཐུང་བ་ཨེ་གི་སྒྲ་དེ་ལི་དོ། Red། དམར་པོ་བྱས། སྔོན་པོ། ད་འདི་ན་vowel་ག་རེ་འདུག་ཡུ་དང་ཨི་རེད་དོ། ཨུ་ལབ་ནས་ཨུ་ལབ་ནས་ཀློག་ད། བ་ལ་ཨུ། Blue། ཨུ་ལབ་ནས་ཀློག་ད། བྱས་ཙང་བ་ལ་ཨུ། Blue། བྱས། ག་ར་ཨི་ན། Green། ལྗང་གུ་བྱས། ག་ར་ཨེ། Gray། སྒྲ་ཐུང་རིང་ང་དེ་ཨེ་གི་སྒྲ་དེ་ལ་ཡོད་ར། ནི་white། White་དེ་དུས་ཧ་གི་སྒྲ་དེ་ལ་ཡོད་མ་ར། ནི་ཨི་དེ་སྒྲ་རིང་ང་ཆགས་དུས་ནི་རྒྱབ་ཀྱི་ད་ལྟ་དེ་ལ་ཨའི་ཅིག་དང་ ཨའི་གི་འདི་སྒྲ་རིང་ང་ཆགས་ཡོད། འདི་སྒྲ་ཐུང་བ་འདི་ཨི་རོ། སྒྲ་རིང་ང་འདི་ཨའི་བྱས། འདི་སྒྲ་ཐུང་བ་འདི་ཨེ་བྱས། སྒྲ་རིང་ང་འདི་ཨི་ར། བྱས་ཙང་ད་ལྟའི་གནས་སྐབས་དེ་ལ་འདི་ཡོད་པའི་དབང་གིས་འདི་སྒྲ་དེ་ཧ་ཅང་སྒྲ་རིང་ང་ཆགས། བྱས་ཙང་white། white། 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 ཧ་དང་ཨེཆ་དེ་ནི་ད་ལྟ་འདི་ནང་སྒྲ་དེ་སྟོན་གྱི་ཡོད་མ་རེད། white། brown། བ་ར་ཨོ་ན་brown། ཨ་ཨོན་ལ་རྒྱག་ར། brown། ཨོན། brown། brown། བ་ལ་ཨུ་blue། བ་ར་ཨོ་ན་brown། red, blue, green, grey, white, brown། བྱས། ད་ཁ་དོག་འདི་ཚོ་ལ་ང་ཚོ་གི་ཁ་དོག་སྨུག་པོ་འདུག་དང་ཨ་ནི་ཡང་སྐྱ་བོ་འདུག་ལབ་ལ་ང་ཚོ་གི་སྨུག་པོ་ལ་ག་ལབ་རེད། dark་ལབ། DARK། dark། DAR་ཡིན་ན་ཌར་ར། འདི་ག་ལ་ཀ་རྒྱག་ར། dark། dark། བ་ལ་ཨེ་ཀ། ཁ་དེ་ཀློག་མ་ར། ཁ་དང་ཀ་དེ་མཉམ་དུ་འདུས་ཙམ་ལ་ཀ་དེ་གཅིག་པོ་ལ་བཤད། black། black། dark། black་ལ་ནག་པོ་ལབ་ར། dark་ལབ་དུས་སྨུག་པོ། ཁ་དོག་སྨུག་པོ་དེ་ཚོ་ལ་dark་ལབ་ར། ནག་ཁུང་དེ་ཚོ་རིགས་དེ་ནག་ཤས་དེ་ཚོ་ཡིན་ན་dark་ལབ་ར། ཨ་ནི་སྐྱ་བོ་ལ་ག་ལབ་རེད། light། LIGHT། light་ལབ་ན་ང་ཚོ་གི་ཁ་དོག་དཀར་པོ་དེ་འདྲ་ལ་ཡོད་ར། white་ལབ་ན་དཀར་པོ། light་ལབ་ན་ཁ་དོག་དཀར་པོ་དེ་ཚོ་ལ་ཡོད། དམར་པོ་དཀར་པོ་ཡོད་ཀྱི་ལ་light red་ལབ་ར། དམར་པོ་སྐྱ་བོ་དེ་ཚོ་ལ་light red་ལབ་ར། དཔེ་ཆ་བཞག་ན། ད་རྒན་གྱི་གཟན་གྱི་ཁ་དོག་དེ་ག་རེ་འདུག་དམར་པོ། དམར་ནག་རེད་དོ། དམར་ནག་ལ་ག་རེ་རེད། dark red། dark red། ཡང་མིང་གཞན་པ་གཅིག་དེ་ག་རེ། maroon་ལབ་ར། མ་མ་ཨ་མ། ར་ཨུ་ན་རུན། maroon། maroon། dark red maroon། འདི་ཁ་དོག་ཐལ་མདོག་རེད་ད། ཐལ་མདོག་ལ་grey། ཨ་ནི་ཤིང་གི་ཁ་དོག་ད་ནི་རྒྱ་སྨུག་རང་རེད་ད། རྒྱ་སྨུག་སྐྱ་བོ་དེ་རེད་ད། བྱས་ཙང་light brown། light brown། light brown་བྱས། རྒན་གྱི་གཟན་དམར་པོ་རང་ཡིན་ན་red། འོ་འདི་བྱས། ད་ང་ཚོ་ད་རིང་ཚོན་ཁྲ་ནང་ལོགས་ལ་ག་རེ་ག་རེ་སྦྱངས་རེད། red་ལབ་དུས་དམར་པོ་ར། yellow། green། pink་ལབ་དུས་ལྗང་མ་ར། PEN། PINK། པ་ཨི་ན་པིན་ར། འདི་ག་ལ་ཀ་བརྒྱབ། པ་ཨི་ན་ཀ་pink། pink། orange། ཨོ། ར་ཨེ་ན་ཇ། range། དེ་ཇེ་ལ་བླུགས་ཡོད་ང་ཚོ། ཇི་ལ་བླུགས་ཡོད། ABCD་སྒྲ་ག་རེ་ཇི་རོ། ཨ་ནི་ད་ཁོའི་སྒྲ་གདངས་འདི་ག། ག་འདི་ནི་དབྱངས། ཁོའི་རྗེས་ལ་ཡང་བསྐྱར་ཨི་འདི་ཡོད་པས་ན། དབྱངས་ཨི་འདི་ཡོད་པས་ན། འདི་དུས་ཁོ་ག་ཆགས་རེད། ཇི་ལ་བླུགས་འགྲོ། orange། ར་ཨེ་ན་ཇ། range། orange། orange་ལབ་དུས་ཁ་དོག་ང་ཚོ་ཚ་ལུ་མའི་ཁ་དོག། brown། black། blue། red། yellow། green། pink། orange། brown། black། blue། ཐུགས་རྗེ་གནང་།